འཁོར་བ་ལས་ཀྱིས་བཅིངས་གང་དག་ཉེ་བ་གང་དང་གོམས་པ་གང་ཞེས་གསུངས་པ་ནང་བཞིན་བྱས་ནས། ཨ་ནི་སྐྱེ་བ་ཕྱི་མ། དཔེར་ན་ང་རང་ཚོ་ཚེ་འདི་གི་དཔེར་ན་ལས་ཀ་རུ་ཕྱིན་པ་ཡིན་ནའི། མ་གཞི་རྒྱུ་རྐྱེན་མང་པོ་ཞིག་ལ་ཡོང་གི་ཡོད་རེད། ཡིན་ནའི་འབྲས་བུ་དེ་འབྲས་བུ་བཟང་ངན་གང་ཡིན་ནའི་དེ་ཡོང་ཡག་གི་འཕྲལ་གྱི་ད་རྐྱེན་དེ་ཞེ་པོ་གལ་ཆེན་པོ་འདུག་བ། རེད་བ། དེ་རྩ་བ་དཔེར་ན་བཟང་ངན་ག་རེ་ཡིན་ནའི་གཅིག་ཡོང་ཡག་ཅིག་ཕ་ག་རོ་མ་ཁོ་ག་སུ་རེད། རྒྱུ་རྐྱེན་འཛོམས་ནས་ཡོང་གི་ཡོད་རེད་དེ། ཡིན་ནའི་འཕྲལ་གྱི་རྐྱེན་གློ་བུར་དུ་ཡང་ཅིག་རྐྱེན་ཅིག་འཕྲད་པའི་དབང་གིས་ཁོ་ལ་འགྱུར་བ་འགྲོ་བསྡད་ཡ་ཡོང་གི་འདུག་བ། བྱས་ཙང་གཞི་རྩའི་རྒྱུ་ཞིག་ཡོད་པའི་ཐོག་ལ་ཁོ་འཕྲལ་གྱི་ད་ཁ་ཐུག་གི་ཨ་ནི་རྒྱུ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། རྒྱུ་དང་རྐྱེན་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ནང་བཞིན་བྱས་ནས་ང་རང་ཚོའི་སྐྱེ་བ་ལེན་ཡག་ཁོ་ལ་ཤི་ཁ་ལྷ་མོའི་སྤྱིར་མི་ཚེ་གསོན་པའི་རིང་གི་མི་ཚེའི་ནང་གི་སོ་སོའི་བྱེད་སྟངས་འདི་གིས་ད་སྐྱེ་བ་བཟང་ངན་འགྲོ་བསྡད་ཡག་ཡོང་གི་ཡོད་རེད། སྐྱེ་གནས་བཟང་ངན་འགྲོ་ཡག་ཡོང་གི་ཡོད་རེད། ཡིན་ནའི་ད་ལྷག་པར་དུ་ཡང་ཤི་ཁ་ལྷ་མོའི་བསམ་བློ་འདི་ཨ་ནི་ཁྱད་པར་ད་འདི་བས་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། དཔེར་ན་མི་ཚེའི་རིང་ལ་ཡ་གཅིག་གི་དགེ་བ་ཞེ་དྲག་རང་སྟོབས་ཆེན་པོ་བྱེད་ཡ་བྱུང་མེད་པ་ཕྱིན་པ་ཡིན་ན་ཡང་ཁོ་ཤི་ཁ་ལྷ་མོ་དེ་ལ་དཔེ་དགེ་སེམས་སྟོབས་ལྡན་ཞིག་སྐྱེས་པ་ཡིན་ན། ལས་དེ་དབང་བཙན་པ་ཆགས་བྱས། ང་རང་ཚོ་རྒྱུད་ལ་ཡ་ལས་བཟང་ངན་ད་ལས་བཟང་ངན་གྱི་དཔེ་ནུས་པ་རྐྱེན་དང་འཕྲད་ན་དཔེ་འབྲས་བུ་སྐྱེ་ཤུགས་ཡ་དེ་འདྲ་ཅིག་ད་ལས་དཔེ་ཁྱོན་ནས་བགྲང་གིས་མི་ལང་བ་ཅིག་ང་ཚོ་རྒྱུད་ལ་ཡོད་རེད་བ་ད། ད་གཤམ་ལ་མ་རྟེན་འབྲེལ་ཡན་ལག་12་ཞེས་གསུངས་པ་ནང་བཞིན་ཉི་མ་རེ་རེ་ལ་ཡ་མ་རིག་པའི་ཀུན་ནས་བསླངས་ཏེ། དཔེར་ན་ང་ཚོ་ད་གིན་གང་ལྟར་ཆོས་ཐུན་ཚོགས་ནས་ཨ་ད་བར་དུ་ལ་ཕལ་ཆེར་མ་རིག་པའི་ཀུན་ནས་བསླངས་ཏེ་ལས་བཟང་ངན་ཕལ་ཆེར་ང་ཚོ་བསགས་ཀྱི་ཡོད་རེད། འདུ་བྱེད་ཀྱི་ལས་ཕལ་ཆེར་སྐར་མ་རེ་ནང་ལོགས་ལ་ཕལ་ཆེར་འདྲ་མི་འདྲ་ཕལ་ཆེར་ཡོང་བསྡད་ཀྱི་ཡོད་རེད། ད་གོ་རྒྱུ་ཚོར་རྒྱུ་མེད་པ་བྱས་ནས་དཔེ་ནག་ཐོམ་མེ་བསྡད་པ་ཡིན་ན་ནི་ད་གང་ཤེས་མ་གཏོགས་གཞན་རྣམ་རྟོག་འདྲ་མི་འདྲ་ཤར་ཡོང་དུས་ཙ་ནས་དེའི་རྗེས་འབྲེལ་གྱི་ད་ལུས་ངག་གི་རྣམ་འགྱུར་མ་ཐོན་ནས་ཁོ་རང་ཡིད་ལུས་སྟེང་ནས་ལས་བཟང་ངན་བསགས་ཡ་ཕལ་ཆེར་ཡོང་གི་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་ལས་རྣམ་པ་སྣ་ཚོགས་ཅིག་ད་ང་རང་ཚོའི་རྒྱུད་ལ་འདི་མེད་ཟེར་ཡ་མེད་བསྡད་པ་ཅིག་ད་ཡོད་བསྡད་པ་དེའི་ནང་ནས་ཨ་ནི་ལས་ག་འདྲ་ཅིག་ལ་གསོས་བཏབ་ཡ་དེ་ཤི་ཁ་ལྷ་མོའི་ད་བསམ་བློ་འདི་གིས་ཁོ་གསོས་བཏབ་ཡོད་ཡ་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ང་རང་ཚོ་ད་རང་ཤ་སུ་ཡིན་ནའི་ཁོ་ཉི་མ་གཅིག་ཤི་དགོས་རེད། བྱས་ཙང་ཀ་ཤི་ཁ་ལྷ་མོ་དེ་ད་དགེ་སེམས་ཡག་པོ་ཅིག་སྐྱེ་ཡག་གི་ཐབས་ཤེས་ད་འབད་རྩོལ་ཅིག་བྱ་དགོས་པ་རེད། ད་དེའི་ཐབས་ཤེས་ཟབ་ཤོས་དེ་ད་ལྟ་ནས་ད་དགེ་སེམས་དང་འདྲིས་པར་བྱ་ཡ་དེ་གལ་ཆེན་པོ་རེད། འདྲིས་པར་བྱས་ན། གོམས་པའི་ཤུགས་ཀྱིས་ཁོ་ཤི་ཁ་ལྷ་མོ་དེ་ལ་ཡ་རྐྱེན་དྲན་གསོ་གཏོང་ཡག་ཅིག་ཅུང་ཟད་ཅིག་བྱུང་ནས་ཁོ་དེ་མ་ཐག་ལ་ཡ་ནམ་རྒྱུན་གོམས་པའི་ཨ་ནི་ཁོ་ཤུགས་ཡོད་པ་ཡིན་དུས་ཨ་ནི་ཤི་ཁ་ལྷ་མོ་དེ་ལ་ཡ་དགེ་སེམས་སྟོབས་ཆེན་པོ་ཡོང་ཐུབ་ཡག་ཅིག་རེད། ནམ་རྒྱུན་ནས་གོམས་པ་མེད་ན། དཔེར་ན་བྱང་ཆུབ་ཀྱི་སེམས་འདྲ་འདྲ། ཅིག་སྐྱབས་འགྲོ་འདྲ་འདྲ། ཅིག་ཨ་ནི་སྟོང་ཉིད་ཀྱི་ལྟ་བ་འདྲ་འདྲ། ཡང་ན་ལྷ་ཡི་རྣལ་འབྱོར་འདྲ་འདྲ། ཡང་ན་ཅིག་འཕོ་བའི་ཉམས་ལེན་འདྲ་འདྲ། ཅིག་དེ་ཚོའི་གྲས་ནམ་རྒྱུན་ནས་གོམས་འདྲིས་བསྟེན་ནས་གོམས་པ་བྱས་ན་ཤི་ཁ་ལྷ་མོ་དེ་ལ་ཡ་ཨ་ནི་གཅིག་བྱས་ན་སོ་སོས་དྲན་ཐུབ་ཀྱི་རེད། གལ་སྲིད་སོ་སོས་དྲན་མ་ཐུབ་ན་ཡང་རོགས་པས་ད་ནམ་རྒྱུན་ཉམས་ལེན་ཤུགས་ཆེ་ག་རེ་བྱེད་ཀྱི་ཡིན་ནའི། དཔེར་ན་བྱང་ཆུབ་ཀྱི་སེམས་ཅིག་བསམ་བློ་ག་རུ་གཏོང་མཁན་ཞིག་པ་ཡིན་ན་དེ་ཁ་ཐུག་དེ་ཨ་ནི་ཅིག་གི་སེམས་ཀྱི་དྲན་གསོ་ཞིག་བཏང་པ་ཡིན་ན་ཁོ་རང་དེ་མ་ཐག་ལ་ཁོ་རང་པའི་སེམས་ཀྱི་གཏིང་ནས་ཨ་ནི་ག་ཚོད་རེད་བོད་ཀྱི་གཞན་ཕན་གྱི་བསམ་པ་རོ་པའི་རྩེ་གཅིག་ཏུ་སྐྱེས་བསྡད་པ་ཡིན་ན་ཁོ་འཆི་བ་དང་འཇིགས་ཀྱི་མ་རེད། དངངས་སྐྲག་ཡོང་གི་མ་རེད། ཁ་ཐུག་ཁོ་རང་ལས་སེམས་པའི་འབོད་ཤིག་གིས་དེ་ཅིག་ཏན་ཏན་ཡོང་གི་རེད། དེ་ལ་བརྟེན་ནས་ཨ་ནི་ཡ་མ་འོངས་པ་ན་ཡ་སྐྱེ་གནས་བཟང་པོ་འབྱུང་ཡ་100%་གཏན་འཁེལ་བ་རེད། དེ་འདྲ་ཡིན་པ་ཡིན་དུས་ད་ཁོ་ནམ་རྒྱུན་ནས་གོམས་འདྲིས་དགོས་འདུག་བ། ནམ་རྒྱུན་གོམས་འདྲིས་མེད་ན་ཨ་ནི་ནམ་རྒྱུན་གསོན་པའི་གནས་སྐབས་ལ་བསམ་བློ་ཞེ་དྲག་འཁོར་མ་ཐུབ་མཁན་ཅིག་ད་ཤི་ཁ་ལྷ་མོ་དེ་ལ་ཨ་ནི་བསམ་བློ་འཁོར་ཐུབ་ཡ་ཞེ་དྲག་ཁག་པོ་རེད། ད་གང་ལྟར་ཡང་མ་མཐའ་ཡིན་པས་ད་ཤི་ཁ་ལྷ་མོ་དེ་ལ་ཡ་ཤི་མཁན་གྱི་མི་དེ་སོས་དལ་པོ་བྱས་ནས་ཤི་ཡག་གི་ཐབས་ཤེས་བྱ་དེ་གལ་ཆེན་པོ་རེད་ཤག་ཤི་ཁ་ལྷ་མོ་དེ་ལ་ཡ་ཅིག་གཉེན་ཉེ་དུ་འཁྲིས་ལ་ཡོད་མཁན་ཚོས་ཤ་ཚ་ཡིན་པའི་ཁུལ་བྱས་ཨ་ནི་ཤི་མཁན་དེའི་སེམས་ལ་ཅིག་ག་ཚོད་རེད་པའི་བཟོད་གླགས་མེད་པའི་ཆགས་སེམས་སྐྱེ་ཡག་སོགས་རོ་པའི་གཉེན་ཉེ་དུ་ལ་ཆགས་ནས། དཔེར་ན་ཕ་མ་ཞིག་གྲོངས་ཀྱི་ཡོད་ན་སྤུ་གུ་ལ་པའི་ཤི་བ་ཅིག་ཆགས་བསྡད་པའི་ཆགས་སེམས་ཤུགས་ཆེན་པོ་སྐྱེས་ན་ཡག་པོ་ཡོད་མ་རེད། ད་ག་ནང་བཞིན་གྱི་དཔེར་ན་ད་ཅིག་གཉེན་ཉེ་དུ་འགྲོ་གི་ཡིན་ནའི་རེད། རྒྱུ་ཅ་ལག་ཡིན་ནའི་རེད། ཅིག་མིང་རུ་ག་ཚོད་རེད་མིང་རུ་འདི་ཆགས་བསྡད་པའི་བཟོ་འདྲ་ཡིན་པ་ཡིན་ནའི་རེད། དེ་འདྲའི་གི་ག་ཚོད་རེད་པའི་གི་ཆགས་པ་འཁྲེང་བའི་སེམས་ཆགས་པ་ཤུགས་ཆེན་པོ་འདི་སྐྱེས་པ་ཡིན་ན་ཡག་པོ་མི་འདུག་ག་ཁོ་བོད་ཀྱི་ཤ་ཚ་ཡིན་པའི་སྐད་ཆ་རེད་དེ། དེ་འདྲའི་གི་རྐྱེན་བྱས་ན་ཡག་པོ་འགྱུར་ཡོད་མ་རེད། ཁོ་དེ་དུས་དགེ་སེམས་སྐྱེ་ཡག་ཅིག་དེ་འདྲའི་གི་ཆགས་པ་དང་སྡང་བ་དང་། དེ་འདྲའི་འདྲ་པོ་ཅིག་གི་ ཨེ་ནི་བློ་ངན་མ་སྐྱེ་ཡག་ཅིག་གི་ཐབས་ཤེས་བྱ་དེ་དཔེ་གལ་ཆེན་པོ་རེད་ཤག་ས་དཔེར་ན་ངས་ངོ་ཤེས་པ་འདི་འདྲའི་ང་ཚོ་ཁ་ཤས་ཡོད། ཁ་ཤས་མི་མདུན་ལ་ཡ་སོ་སོའི་མི་དད་པ་བྱེད་སའི་ཅིག་ད་བླ་མའི་པར་བཞག་ཡག་བཟོ་འདྲ་བོ། ཡང་མི་དེ་བཞིན་གཤེགས་པའི་སྐུ་འདི་འདྲ་བཞག་ནས་ཨ་ནི་རྣམ་ཤེས་པའི་ག་སོགས་རེད། དབུགས་མ་ཆད་བར་དུ་དེ་ག་ལ་བལྟས་བྱས་ཨ་ནི་ལག་ཐལ་མོ་སྦྱར་ནས་འདུག་འགྲོ་བསྡད་མཁན་དེ་འདྲ་ཡོང་གི་འདུག་ག་ངས་ངོ་ཤེས་པའི་ནང་ལ་དེ་འདྲ་ཁ་ཤས་ཡོད། གཞུག་གུ་གྲོངས་དང་དེ་འདྲ་གྲོངས་སོང་ཟེར་ནས་བཤད་ཀྱི། དེ་བློ་བདེ་པོ་རེད་ཟེར། ཁོ་གང་ལྟར་ཁ་ཐུག་དེ་དགེ་སེམས་ད་རྩེ་གཅིག་སྐྱེས་ནས་དེ་འདྲ་གང་ལྟར་འགྲོ་བསྡད་དུས་ཡག་པོ་རེད་པ། ད་ཁོ་ཆེ་ཐབས་ཤེས་བྱས་འདུག་ག་ཁོ་ཁ་ཐུག་དེ་ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་ད་སོ་སོ་ཤི་མཁན་རང་ཉིད་ཡིན་ནའི་འདྲ། ཨ་ནི་ཤི་རོགས་བྱེད་མཁན་ཤི་བའི་ཁ་ཐུག་ལ་ཡང་ལྟ་རྟོག་བྱེད་མཁན་ཚོ་ཡིན་ནའི་འདྲ། ད་གང་ལྟར་དེ་གལ་ཆེན་པོ་རེད། གཞན་ཤི་མཁན་སོ་སོ་ཡིན་ནའི་ཁ་ཐུག་དེ་ཅིག་པའི་སེམས་ཆགས་ར་བོ་ད་ག་ནང་བཞིན་གྱི་ཅིག་ཁོང་ཁྲོ་རུ་དེ་འདྲའི་དེ་འདྲ་ཅིག་ངང་ནས་ཨ་ནི་གྲོངས་གྲོངས། ཨ་ནི་རོགས་པ་ཚོས་དེ་འདྲའི་ཐོག་དོ་སྣང་བྱས་མ་བྱུང་བ་བྱས། ཨ་དེ་འདྲའི་ངང་ཕྱིན་པ་ཡིན་ན། ཨ་ནི་དེའི་གཞུག་གུ་སྐྱབས་འཇུག་ཞུས་ཟེར་ནས་ད་ཞག་བསྔོ་རྟེན་ནས་ཕུལ་ཟེར་ཕར་ཕར་ཅིག་ཕུལ་ཚུར་ཚུར་ཕུལ་ཅིག་བྱས་ག་ཁག་པོ་ཞག་རེད། རང་ཁག་པོ་རེད། ད་ཡིན་ནི། ཞབས་བརྟན་བྱེད་མཁན་ཚོ་ཡིན་པ་ཡིན་ནའི་ད་ཅིག་ད་ག་ཅིག་སྟོབས་ཆ་ཡག་ཉེས་ཀྱི་སོ་རོ་འགྱེད་ཆེ་ཆུང་སོ་རོ་དེ་འདྲའི་དངུལ་ག་ཚོད་ད་སྐུ་ཡོན་ཆེ་ཆུང་འདྲའི་བསམ་བཏང་བྱས་ཡིན་བསྡད་པ་ཡིན་ནའི་ད་དེ་ནི་ཁོ་ཁག་པོ་ཤར་རོ། ད་དཔེ་ཁག་པོ་རེད། ཡིན་ནི། ནད་པ་ལ་ཡིན་མ་ཕན་མི་ལ་སྐོར་ཟ་བ་གོས་འདི་འདྲ་ཅིག་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་སོ་སོ་སོ་བསམ་བཏང་དེ་དཔེ་གལ་ཆེན་པོ་རེད། ཨ་ནི་སོ་སོའི་ནང་མི་ངོ་ཤེས་ཚོས་ཨ་ནི་རྣམ་འགྱུར་བསྟན་སྟངས་དེ་ཤ་གལ་ཆེན་པོ་རེད་ཤག་ཨོ་དེ་འདྲ་ཅིག་སྒོ་ནས་ད་ང་ཚོ། ག་སོགས་རེད། ཕྱི་བཤོལ་ལུགས་དེ་འདྲ་ཞིག་ད་བྱེད་ཡག་རེད།